ཨ་ཕ་ལགས་ལྕགས་ཐག་ཨ་ཕ་ལགས་ཡི་ལྕགས་ཐག་འདི་རོ་ཨ་ལས། ཨོ་འདི་ལྕགས་ཐག་འདི་ཤིང་ལ་འགྲོ་ལས་ཡ། འགོ་ཁྲིད་ཚོགས་ཆུང་ངོས་ནས་གྲ་སྒྲིག་ཧང་སང་ཡག་པོ་གནང་བཞག་འདི་ལ་ང་ཚོ་གི་ས་སྐྱ་པུ་རུ་ཝ་ལ་གི་རུ་ཁག་གི་ཐུགས་རྗེ་ཆེ་དང་འདི་སྔོན་ནས་ཞུས་ཡིན། ད་རེས་ཡང་བསྐྱར་ཞུ་ཡས་ཡིན་རོ་ཨ། ད་ལོ་འགྲོ་གི་པ་ཡིན་ན་ང་ཚོའི་གི། Good morning ལྷན་རྒྱས། Good morning ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཡ་རྣམ་པ་ཚོ། ད་དེ་ངའི་བརྙན་ཐུང་འདུག་གཟིགས་ག་ཕེབས་པ་ལ་རོགས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་འདི་ཏོག་དེ་འདྲ་རུ་ཆགས་འགྲོ་འདུག་ད་ང་ཚོ་གཞིས་ཆགས་ལ་ད་ལྟ་འདུག་བྱས་ནས་ད་ཁ་སང་ངའི་བི་ལོག་བླུགས་ཡོད་རེད་རོ། འདི་ནང་བཞིན་ད་ད་ལྟ་འདུག་བྱས་ནས་40+ཁོ་རང་ཚོ་ད་ལྟ་གཞིས་ཆགས་ནས་འདུག་ཚུར་སླེབས་ཡོང་གི་འདུག་རོ། འདི་དེ་རིང་འདུག་བྱས་ནས་སྤྱི་བཏང་ཏ་རིག་28འདུག་བྱེད་དུས་ཕ་གི་ལ། ཁ་སང་སྐུ་ཕུང་འདུག་བཀྲ་ཚར་བའི་རྗེས་ལ་འདུག་གསལ་བསྒྲགས་ཕེབས་འདུག་བཀྲ་ཚར་བའི་རྗེས་ལ་ཨ་ནི་ཚང་མ་འདུག་གཞིས་ཆགས་སླེབས་བྱས་ཤག་རོ། འདི་ཡིན་དུས་ད་ད་ལྟ་12་ཕྱེད་ཀ་ལ་གཞིས་ཆགས་སླེབས་ཀྱི་ཡོད་རེད་ལབ་ཟེར་རོ། ང་ཚོ་གཞིས་ཆགས་ཀྱི་པི་ལེ་ཡར་དེ་ཚོ་ཨ་ནི་ད་ཁོ་རང་ཚོ་དངོས་གནས་ཁོ་རང་ཧང་སང་ཡ་མེན་གཙོ་བོ་ག་རེ་ད་འདུག་ད་ག་རང་འདི་ནི་འགྲོ་དུས་ཧ་ར་ཧུ་རི་ཅིག་བེད་ཁོ་ར་རོ། ག་ག་འདི་ན་ཚ་མེད་སྐྱོ་རྐང་པ་ག་ཀུ་ཅིག་སྐྱོན་ཆ་མེད་སྐྱོ་བྱས་འདུག་ཕྱིན་འགྲོ་རེད། དེ་ནང་བཞིན་ཚུར་བི་ནས་ད་ག་རང་ད་ཕལ་ཆེར་ཕལ་ཆེར་ང་རང་གོ་ཡ་ལ་ད་ཕལ་ཆེར་ཕལ་ཆེར་སྐྱོན་ཆ་འདྲ་སུ་གང་ཅིག་ལ་གལ་བྱུང་མི་འདུག་རོ། དེ་ནང་བཞིན་ཚང་མ་བདེ་བོ་ཐང་པོ་བྱས་ནས་ཚུར་ལོག་ཡོང་གི་འདུག་རོ། ད་ག་རང་ངེད་ཀྱི་འདི་རེད་བསམ་གི་འདུག་ད་རྩེ་གྲ་ད་ག་རང་ངེད་རྩེ་གྲ་རེད་རོ། ད་དེ་ད་ལྟ་ཁོ་རང་ཚོ་ཚུར་གཞིས་ཆགས་ལ་ད་ལྟ་ལམ་ཁ་ལ་སླེབས་ཀྱི་ཡོད་ལབ་འདུག་འདི་ངས་རྣམ་པ་ཚོ་ལ་བསྐྱུར་ནའོ་ཅིག་ང་ཚོ་གཞིས་ཆགས་ཀྱི་ཝེལ་ཀམ་ཅིག་འགྲོ་ཡོད་རེད། རྣམ་པ་ཚོ་མཐོང་ཡོད་ཀྱི་རོ། ད་འདི་ནང་བཞིན་ཚུར་བི་ནས་ཡང་ཐུགས་རྗེ་ལེགས་འབུལ་ལབ་འོར་ག་ལ་ཐུགས་རྗེ་ལབ་འོར་རེད་ག་ལ་འོ། ད་རྩེད་མོ་རྩེ་ཚར་ནས་ད་གཞིས་ཆགས་མི་དགའ་བ་སྒོམ་དགོས་ཡ་ཅིག་ད་མེན་གཙོ་བོ་དེ་ག་རེ་ད་གེམ་ད་ཤོར་རེད། ཡིན་ནའི་ཡང་ཅིག་བདེ་བོ་ཐང་པོ་བྱས་ཚང་མ་ཧ་ཧུ་བྱས་འཆམ་པོ་ཕྱིན་ད་འདུག་ཕྱིན་ནས་ཉི་མ་ག་ཚོད་ཅིག་བསྡད་པ་ཡིན་མེད་དེ་ཡ་སྐྱིད་པོ་ཕྱིན་བསྡད་རོགས། འདི་ངེད་ཀྱི་རྩེ་གྲ་རེད་བསམ་གི་འདུག་ད་འདི་ད་ལྟ་ང་ཚོ་གཞིས་ཆགས་ལ་འདུག་ཕྱིན་ལོག་ཡོང་གི་འདུག་རོགས། འདི་རྣམ་པ་ཚོ་གི་ད་ལྟ་ངེད་ཀྱི་བརྙན་ཐུང་གསར་པ་ལྟ་བསྡད་ཡོད་ན་ད་ལྟ་ལྟ་བསྡད་ཡོད་ན་རོགས། ཨ་ནི་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་བྱེད་རོགས་བྱེད་རོགས། ཨ་ནི་ཚོགས་ཞུགས་གནང་མེད་ཨ། འཛུལ་ཞུགས་གནང་རོགས་བྱེད། ཀརྨ་ཁོ་རང་ལབ་པ་རེད། ཀརྨ་འཛུལ་ཞུགས་གནང་རོགས་བྱེད་རོགས། ད་ང་ཞེ་ས་དེ་འདྲ་ཡང་ཅི་ཞེ་ར་ཞེ་ར་ཤེས་གོ་མ་རོགས། སྐད་ཆ་དེ་ཚོ་ཕར་རྡོག་རྡོག་ལབ་ཡོད་དུས་རོགས། ངས་རྣམ་པ་ཚོ་སྟོན་དགོས་རོགས། ད་ང་ཚོ་ད་ལྟ་འདུག་ཕྱིན་ཁོང་ཚོ་སླེབས་རོགས་སླེབས་རོགས་བྱེད་འདུག་ཨ་ནི་ང་རང་ལ་ཨེག་སའི་ཊིང་ཨེག་སའི་ཊི་མེན་ཨེག་སའི་ཊི་མེན་ལ་ག་ལ་འོར་ད། ཅིག་ཁ་སང་འདི་ནི་འགྲོ་དུས་ཙམ་པ་ལ་ང་དུས་དུས་བསྡད་མེད་རོགས་གཞིས་ཆགས་དེ་ལ། ཨ་ནི་ད་ད་ལྟ་ཚུར་ལོག་ཡོང་དུས་ད་ང་ད་ལྟ་དེར་སླེབས་ཡོད་རོགས། དེ་ནང་བཞིན་འདི་ངས་རྣམ་པ་ཚོ་མཐོང་ཡོད་རེད། ང་ཁོང་ཚོ་འདུག་བྱས་ནས་མཇལ་འཕྲད་བྱེད་ག་འགྲོ། རྣམ་པ་ཚོ་མཉམ་དུ་སྟོན་ཡོད་པ་ག་འདྲས་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་རོགས། ཨ་ནི་ད་ད་ལྟ་ཁོ་རང་ཚོ་སླེབས་ཀྱི་ཡོད་རེད། ཡ་ཨ་ནི་ཨོ་འདྲས་འགྲོ་འདུག་རོགས། ཨ་ནི་ག་འདྲས་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་གྱི་སྟོན་ཆོག་གི་མ་རེད། ད་ད་ལྟ་ཉིན་གུང་གི་ཆུ་ཚོད་ཕལ་ཆེར་ད་ལྟ་ག་ཚོད་རེད་ཤག་ལབ་ན་རོགས། 11་ཕྱེད་ཀ་ཟིན་ཚར་ཤག་རོགས། 11་དང་ཕྱེད་ཀ་རེད་ཤག་ཕལ་ཆེར་12་ཕྱེད་ཀ་ལ་ཁོང་ཚོ་སླེབས་ཀྱི་ཡོད་རེད་ས། ཡ་ཨ་ནི་དེ་འདྲས་རོགས་འདུག་རྣམ་པ་ཚོ་སྟོན་གྱི་འདུག་བྱེད་དགོས་རོགས། འདི་དང་མཉམ་དུ་རྣམ་པ་ཚོ་ངེད་ཀྱི་འབོད་སྐུལ་གཅིག་ལ་ད་ད་ལྟ་ང་ཚོ་གི་ད་ད་ལྟ་འདུག་བྱས་ནས་གོང་ས་མཆོག་འདུག་བྱས་ནས་སྔགས་འདི་ས་ཡ་དེ་ཀུ་ཅི་ད་གང་ཡོང་ཡོང་བྱེད་རོགས། ཐིགས་པ་གསོག་པའི་རྒྱ་མཚོ་རེད་ལབ་ནས་གཅིག་གང་ཡོང་ཡོང་བྱེད། ཉི་མ་ལ་གང་གཅིག་བསགས་ཐུབ་ན་གང་ལྟར་ཕྲེང་སྐོར་གཅིག་གཅིག་བསགས་ཐུབ་བསགས་རོགས་བྱེད་རོགས། དེ་ང་རང་གི་འབོད་སྐུལ་ཡིན། ད་དེ་ཡང་ང་རང་ཚོ་དགའ་བོ་སྒོམ་དགོས་ཡ་ཅིག་རེད་རོགས། འོ་དེ་ང་མུ་མཐུད་ནས་ཡང་མགོ་ནས་ཡང་ལངས་ངེས་འགྲོ་སོང་། འོ་དེ་གི་གཅིག་བསགས་ངེས་བསགས་ངེས་གཙོ་བོ་ཅིག་མེད་དྲན་པ་བརྗེད་ཡོད་ན་ད་ངས་དྲན་གསོ་བླང་དགོས་རེད། ད་གཅིག་ཡོད། ད་ང་ཚོ་གི་རྩ་བའི་བླ་མ་འདུག་བྱས་ནས་རྐང་པ་གཤག་བཅོས་འདུག་བྱས་ནས་པུས་མོ་འདུག་གཤག་བཅོས་བཏང་དགོས་རོགས། དེ་གི་ཨ་ནི་ཊ੍ರೀཊ་མེན་ཊི་གི་ཆེད་དུ་ད་སྔགས་འགྲོ་བསགས་ཡོད་རེད། སྐྱོན་བར་ཆད་མ་ཡོང་བའི་གི། འོ་དེ་འདྲ་བོ་ཅིག་ཨ་ནི་ཚང་མ་གི་བསགས་རོགས་བྱེད། ཨ་ནི་དེ་འདྲ་འགྲོ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་བྱེད་རོགས། ཨོ་ཁེ། ཡ་ཡ་ཨ་ནི་དེ་ད་man of match འགྲོ་སོ་ཅེ་པུ་རོ་ལ་ཡོད་ན་མེད་ན་ད་ཡང་སིང་ལ་ང་། ཨོ་ཁེ། ཡ་ཡ་ཨོ་ཁེ། ཨ་ནི་སྟོན་རོགས། ओ, ये हो गया वेज मोमो। खत्म भी हो गया, देखो यार, कसम से। ये हो गया नॉन वेज। ཡ་ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་སྟོན་ཆོག་ཨོ་ཁེ། ད་འདི་འདུག་ཨ། དེ་འདྲ་ངེད་ཀྱི་སྔགས་འདི་གལ་སྲིད་ངེད་ཀྱི་ནོར་བ་ཡིན་ན་རོགས། ངས་ད་ལྟ་ང་རང་ཚོ་ཨ་བུ་ལགས་ང་ཚོ་གཞིས་ཆགས་ཀྱི་ལོ་རྒན་པ་བརྗོད་རེད། འདི་ལ་ངས་རྣམ་པ་ཚོ་སྐད་ཆ་དྲི་དགོས་རོགས། ད་ངེད་ཀྱི་བརྙན་ཐུང་ལོ་གཞོན་པ་ལྟ་མཁན་དེ་འདྲ་ཡིན་པ་ཡིན་ན་རོགས། སྔགས་འདི་འདི་རེད་ཤག་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་བྱེད་རོགས། ཨ་ནི་གལ་སྲིད་འདུག་བདེ་བས་ན་ཁ་ནས་གཅིག་བགྲང་བ་ཡིན་ན་བས་ན་ཕན་ཞིག་ཐོགས་འགྲོ་རོགས། དེ་གི་སྔགས་འདི་ཡང་ངེད་ཀྱི་ནོར་བ་ཡིན་ན་ར། ད་གལ་སྲིད་ངས་ད་གིན་ལབ་རྒྱུ་དེ་ཨ་བུ་ལགས་གཅིག་ལབ་ད། འདི་སྔགས་འདི་ཡག་པོ་ཅིག་ལབ་ད། पढ़ना एक बार, दूसरी बार, ताज़ा एक बार। ཨ་བུ་ལགས་སྔགས་མིང་སྔགས་འདི་ཡག་པོ་ཅིག་ལབ་ད་ཨ་བུ་ལགས། སྔགས་འདི། དུས་གསུམ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་དུ་ནི་རི་བདུན། དུས་གསུམ་སངས་རྒྱས་སྨན་གྱི་བླ་ཕྱག་ལ་གཏད་དེ་ཨོཾ་བྷེ་ཁ་ཙ་བྷེ་ཁ་ཙ་མ་ཧཱ་བྷེ་ཁ་ཙ་བཛྲ་ས་མུ་ཀ་ཏེ་སྭཱ་ཧཱ། ཨོ་འདི་རེད་ཤག་རྣམ་པ་ཚོ་ཏ་ཡ་ཏ་ཨོཾ་བྷེ་ཁམ་ཙེ་བྷེ་ཁམ་ཙེ་མ་ཧཱ་བྷེ་ཁམ། བྷེ་ཁ་མིན་བྷེ་ཁ་ཙ་བྷེ། ག་རེ། བྷེ་ཁ་ཙ་བྷེ་ཁ་ཙ། བྷེ་ཁ་ཙ། ཨོ་རྣམ་པ་ཚོ་བྷེ་ཁ་ཙ་བྷེ་ཁ་ཙ་ར་ཛ་ས་མ་ཧཱ་བྷེ་ཁ་ཙ་ར་ཛ་ས་མུ་ ར་ཛ་ས་མུ་ཀ་ཙ་སྭཱ་ཧཱ། ཨོ་འདི་རེད་ཤག་རྣམ་པ་ཚོ་ཨ་ནི་འདི་ཟ་རོགས་བྱེད་རོགས། ཨོ་ཁེ། ཡ་ཡ་ཨ་ནི་ཨ་བུ་ལགས་ཐུགས་རྗེ་གནང་། ཨ་བུ་ལགས། Thank you. ཨོ་ཁེ། ད་ང་གཞིས་ཆགས་ལ་ཡར་འགྲོ་གི་ཡོད། ད་ཁོང་ཚོ་སླེབས་རོགས་བྱེད་དགོས་རེད་ཟེར་རོ། ཨ་ནི་ད་འདི་དང་མཉམ་དུ་ངེད་ཀྱིས་ང་ཚོ་གཞིས་ཆགས་ལ་ཅིག་གྲ་སྒྲིག་རོགས་བྱེད་ཀྱི་འདུག་ངས་ལྟ་འོ་རོ། ཕལ་ཆེར་ང་རང་སེམས་པ་ལ་ད་གྲ་སྒྲིག་ལྟ་བུ་ད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རོ། ཡིན་ནའི་རྣམ་པ་ཚོ་ང་ཚོ་མཉམ་དུ་ལྟ་འགྲོ་མ་རེད། ད་ང་ད་ལྟ་ཡར་ཟ་ཁང་ནས་ཡར་ལོག་འགྲོ་གི་ཡོད། དེ་ང་ཚོ་གཞིས་ཆགས་བིའུ་དེ་སྨྱོན་པ་རེད་ལས་འདི་སོབ་སོབ་ཕྱིན། ད་ངས་རྣམ་པ་ཚོ་སྟོན་འོ་རོ། ང་ཚོ་འདི་ནས་ཡར་མཉམ་དུ་འགྲོ་མ་ལ་ང་ལ་གྲ་སྒྲིག་འགྲོ་ག་རེ་བྱེད་ཤག་མཉམ་དུ་ལྟ་འོ་རོ། ད་དེ་རྣམ་པ་ཚོ་ཡང་གཞིས་ཆགས་དེའི་མི་ཡིན་ན་ལྟ་ངན་འགྲོ་ཅིག་ན་དེ་ལྟ་དེ་ཡང་ང་གཞིས་ཆགས་མི་པུ་ར་དམ་དེ། ད་ད་ལྟ་ཉིན་གུང་གི་ཆུ་ཚོད་12་ཟིན་ཚར་ཤག་རོ། 12་ལ་དུས་རྣམ་པ་ཚོ་ཧ་གོ་བ་རོ། ཊའི་མིང་དེ་ལ་མི་པུ་ར་ག་རེ་བྱེད་ཀྱི་ཡོད་མེད། ད་ད་ལས་འདི་སོབ་སོབ་ཅིག་འདི་རེད་ལས་པུ་ར་འདི། सो गया, आराम से बैठा है, छाती तान के बिल्कुल चिल से बैठा है। ये देखो, बिल्कुल मज़ेदार के साथ। ये हो गया ना बस। ད་ངས་གཅིག་སྟོན་འོ་རོ། རྣམ་པ་ཚོ་ལ་ངས་གྲ་སྒྲིག་ག་རེ་བྱེད་འདུག་མ་རེད། དེ་འོ་དེ་འདུག་དེ་བུད་མེད་ལྷན་ཚོགས་འདུག་ད་ཡང་གྲ་སྒྲིག་བྱེད་མཁན་འདུག་ད་ཡང་བུད་མེད་ལྷན་ཚོགས་རོ། ཨོ་བུད་མེད་ལྷན་ཚོགས་འདུག་ད་ལས་འདི་རྣམ་པ་ཚོ། ངས་སྟོན་འོ་རོ། ད་ང་ཚོ་གཞིས་ཆགས་ཀྱི་གྲ་སྒྲིག་ག་འདྲས་བྱེད་ཤག་མ་རེད། ཡང་པི་ལེ་ཡར་ལ་དེ་བོ་ཐང་པོ་ཅིག་ནས་འཇོག་ཡོང་དུས་དགའ་བ་ངོམ་དགོས་ཡ་ཅིག་རེད། དེ་གྲ་སྒྲིག་བྱེད་འདུག་དེ་འོ་तैयार के साथ बिल्कुल टेबल टेबल लगा के གཞོན་ནུ་བུད་མེད། བུད་མེད་རེད་དོ། གཞོན་ནུ་མི་འདུག་ཡ། གཞོན་ནུ་འདུག་ཨ། དེ་དེ་तैयार བྱེད་འདུག་ལེ་དེ། ད་ང་ཚོ་ཕུཊ་བོལ་པི་ལེ་ཡར། པི་ལེ་ཡར་སླེབས་འོ་རོ། ཨི་ཨ། མི་ཕལ་ཆེར་ད་20་ཡོད་རེད། ད་ཊོ་ཊལ་མི་20་ཡོད་རོ་ད། པི་ལེ་ཡར་བརྩིས་ནས་20་རོ་ད། ཀོ་ཆ་མ་བརྩིས་ནས། སླེབས་ཡོད་ཀྱི་རེད་ཡ། པུ་ར་སླེབས་འོ་རེད་ད། སླེབས་འོ་རེད། རྐུབ་བཀྱག་ལག་ཏུ་བ། དེ་གྲ་སྒྲིག་བྱེད་བཞག་ལས་ང་ཚོ་ཀུན་དགའ་ར་བའི་ཚོགས་ཆུང་ནང་ལོགས་རེད་ལས་ཟིང་ལ་ཡིན་དེ། ཡོད་རེད་ད་ང་ཚོ་གཞིས་ཆགས་ཀྱི་དེ། ཏང་གཞིས་ཆགས་ལ་དེ་བཞུགས་ཁྲི་དེ་ཏིས་ཅིག་གོ་དེ་ང་སྐུ་པར་དེ་ཏིས་ཅིག་ང་དེ་བྱེད་དགོས་བསམ་སོང་། ད་ང་རང་གི་བསམ་ཚུལ་ད་ལོ། དེ་པུ་ར་ཕུལ་གྲ་སྒྲིག་རིག་ཤག་ངས་རྣམ་ཚོ་སྟོན་འོ་རོ་ད། འོ་ནས་གཞོན་ནུ་བུད་མེད་ཡོད་པ་རེད་ཤག་ང་ཚོ་གཞིས་ཆགས་ལ་ད་ག་དུས་ན། ཡང་སྤྱི་བཏང་དེ་ལ་མ་ཎི་ཚོགས་ཀྱི་ཡོད་རེད་ད། དགོང་དག་མ་ཎི་ཚོགས་ཀྱི་ཡོད་རེད་ད། དེ་རྒན་པ་དེ་ཚོ་ལོ་རྒན་པ་དེ་ཚོ་གི་མ་ཎི་ཚོགས་ཀྱི་ཡོད་རེད། ཁ་ཚིག་ད་ལྟ་སྔགས་བསགས་ལས་ཞོ་འོ་དེ་གི་ད་ད་ལྟ་མ་ཎི་ཚོགས་དོ། ཕལ་ཆེར་མ་ཎི་ད་རྟག་པ་ཡོད་བསམ་གི་འདུག་ཕལ་ཆེར་ཡོད། ཡིན་ན་མ་ཎི་ལ་ང་ཐོ་བ་གང་ལ་རེད། ཡོད་པ་རེད་ལས་འདི། ཨ་ཀྲོང་ང་། ད་པུ་རོ་ལ་ཕུཊ་བོལ་པི་ལེ་ཡར་དེ་ཚོ་བདེ་བོ་ཐང་པོ་ཅིག་ཚུར་ལོག་ཡོང་གོ་རོ། ཕར་འགྲོ་དུས་བདེ་བོ་ཐང་པོ་འགྲོ་རེད། ཚུར་བདེ་བོ་ཐང་པོ་ལོག་རོ། ད་འདི་ལ་ཨ་ཀྲོང་ང་ཁྱོད་རང་གི་ད་སེམས་ནང་གི་ད་ག་རེ་ཡོད། ད་ཚོར་བ་རོ་ཅིག་ལ་ད། ད་གཞོན་ནུ་བུད་མེད་ཀྱི་ཡོད་ན་མེད་ན་རོ་ད། ཡོད་ན་མེད་ན་མ་རེད་གོ། ཡོད་ན་མེད་ན་མེད་ན་ད་འགན་ཅིག་འཁྱེར་གོ་རོ། ད་འདི་ཨ་ཀྲོང་ང་རང་ཅིག་ལབ་ཡ་ཅོ་རོ། ལྟད་མོ་ག་འདྲས་བཙལ་སོ། ལྟད་མོ་ལྟ་ཡོད་ཀྱི་རོ། ལྟད་མོ་ལྟ་མེད་ལའིབ་ན། ལའིབ་ལྟ་མེད། མེད་ང་ལའིབ་སྐོར་ལྟ་ཡ་གོ་རོ། Oh my God ལའིབ་ལྟ་མེད། ཨ་ཅག་ལའིབ་ལྟ་མེད། བྲོས་འགྲོ་འདུག་དཀོན་མཆོག་གསུམ་ད། མ་ལེ་ཡོད་འགྲོ་བྲོས་འགྲོ་འདུག་ཡ་ཨ་ཅག་ཀུན་དགའ་ལགས་ད་ཅིག་ལྟད་མོ་ལྟ་མཁན་དེ་ཚོ་ལྟད་མོ་རྩེ་མཁན་དེ་ཚོ་ད་ཅིག་ག་འདྲས་ད་ཚོར་བ་ག་རེ་ལོས། ཨ་ཅག་ཀུན་དགའ་རང་གི་ལྟད་མོ་ལྟ་ང་། གྲང་དེ་ཡིན་འདུག་ས། ཡ་ཡ་ཡ་ཡ། ད་ངས་རྣམ་ཚོ་སྟོན་འོ་རོ། ཨ་ནི་ད་ཁོང་ཚོ་ག་འདྲས་ཁོ་རང་ཚོ་འདི་ཡོད་པ་རོ། ད་ལྟའི་གཞོན་ནུ་གི་འདུག་ད་གྲ་སྒྲིག་གཞོན་ནུ་གྲ་སྒྲིག་ཕུལ་རེད་འདུག་ཆེ་तैयार तैयार के साथ འདི་ཡོད་པ་རོ། འདི་Regional Tibetan Youth Congress Puruwala ས་ཡོད་རེད་ད་ཡང་སིང་ལན་རེད་ལེ། ད་འདི་ང་ཚོ་གི་འདིར་ད་ཡང་ག་ལོ་སེམས་ཤུགས་སྤར་ཡ་བྱེད་འདུག་ད། ང་ཚོ་འདི་དགའ་དྲགས་དཔེ་ལེགས་དྲགས་དྲགས་མ་རེད་ད། ད་འདི་ང་ཚོ་གི་སེམས་ཤུགས་སྤར་ཡ་ད་གཞིས་ཆགས་ཀྱི་ཅིག་པི་ལེ་ཡར་འདི་ཚོ་སླེབས་ཡོད་རོ། ང་ཚོ་འདི་ནི་འགྲོ་དུས་ཙམ་པ་ལ་དངོས་གནས་ཁོ་ར་མི་མང་པོ་འགྲོ་ཅིག་ངས་མཐོང་སོང་རོ། སྤྱིར་བཏང་ནས་ང་ཚོ་གཞིས་ཆགས་འདི་ནི་ཕུཊ་བོལ་རྩེ་ག་འགྲོ་དུས་ཙམ་པ་རོ། དེ་དུས་མི་མང་པོ་འདུག་སྙིང་རྗེ། ད་ཁོ་རང་ཚོ་ལ་ཝེལ་ཀམ་འདི་རོ། ད་ཁ་ལོ་བར་ད་ཕེབས་བསུ་འགྲོ་ལ་འོ་རེད་ཀྱི་རྩེད་མོ་རྩེ་མཁན་དེ་ཚོ་གི་རོ། ཅིག་ད་རྩེད་མོ་ཡག་པོ་ཡོང་བའི་སྨོན་ལམ་ཡོད་ལ། ད་ཚང་མ་ཁ་བཏགས་འགྲོ་ཡོད་པར་འགྲོ་རྒྱབ་མང་པོ་བྱས་སོང་། ད་ད་ལྟ་ཚུར་སླེབས་དུས་ཙམ་པ་རོ། ད་ངས་ག་འདྲས་ཆགས་ཀྱི་འདུག་ངས་སྟོན་འོ་རོ། ད་ཕར་འགྲོ་དུས་ཙམ་པ་ལ་ད་མི་མང་པོ་འདུག་རོ། དེ་ལ་ཅིག་ཝེལ་ཀམ་འགྲོ་ཝེལ་ཀམ་ལ་འོ་ཕེབས་བསུ་རོ། ད་པར་འགྲོ་རྒྱབ་མང་པོ་བྱས། ད་ཚུར་ཡོང་དུས་ད་ང་ཚོ་གེམ་ད་ཤོར་ཡོད་རེད། ང་ཚོ་གཞིས་ཆགས་ཀྱི་རོ། གེམ་ཤོར་བ་ཡིན་ན་བི་ནས་ཅིག་ཡོད་རོ། སེམས་པ་ནང་གི་ཚོར་བ་དེ་གཞིས་ཆགས་འདི་གི་མིང་འདི་ཁྱེར་ནས་ང་ཚོ་གཞིས་ཆགས་རྩེ་ག་འགྲོ་རོ། ག་བ་འགྲོ་རེད། ཨ་ཕ་སྐབས་རྩེ་ག་འགྲོ་རེད། ད་ཡག་པོ་རྩེ་གི་ཡོད་ན་རེད་མེད་ན་རེད། སྙིང་རྗེ་འབུར་ཅིག་ཉོས་ཡོད་རེད། ཁ་ཤས་ཅིག་ད་རྩེ་ཤེས་ན་མ་ཤེས་ན་དངོས་གནས་ཁོ་རང་ཅིག་གེམ་ཅིག་རེད་ལ་ནི་སྒོར་མོ་ག་ཚོད་ཕལ་ཆེར་ང་རང་གོ་ཚོད་ལ་ཕལ་ཆེར་སྒོར་མོ་4000་5000་གི་ད་འབུར་ཅིག་ཉོས་ཡོད་རེད་ད། ཁོང་ཚོ་གི་རོ། ད་འདི་གི་ལ་ང་ཚོ་གི་རི་སི་པེག་ལབ་དགོས་རེད་ད། ང་རང་ཚོ་གཞིས་ཆགས་མི་གི་ང་རང་ཚོ་གི་མི་ལ་ང་རང་ཚོ་རི་སི་པེག་མ་བྱེད་ན་རོ། རི་སི་པེག་སུ་གང་ཅིག་བྱེད་ཀྱི་མ་རེད་ལས་ཇོ། ཡིན་ནའི་ངས་རྣམ་པ་ཚོ་ལས་སི་ཡ་ནི་ངས་སྟོན་དགོས་རོ། ག་འདྲ་ཆགས་ཀྱི་འདུག་ཨི་ཝེན་མ་རེད། ཚོར་བ་ག་འདྲས་འདུག་ཁོ་རང་ཚོ་ལ་ངས་སྐད་ཆ་དྲིས་ཐུབ་ན་ངས་དྲི་དགོས་རོ། དྲིས་མ་ཐུབ་ན་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཡ་ཡ་ནི་རྣམ་པ་ཚོ་ཨོ་ཀེ། ད་གྲ་སྒྲིག་ནི་ཕུལ་རེད་ཤག་ཇ་དེ་ཚོ་པུ་ར་ཕལ་ཆེར་གྲ་སྒྲིག་ཡོད་ས་རེད། ཇ་དང་པུ་ར་གྲ་སྒྲིག་ཡོད་རེད་ཨ་འབྲོང་བ། ཇ་དང་ཇུས་ཚོ་གྲ་སྒྲིག་ཡོད་རེད། ཕུལ་ཏེར་རེད་འདུག་ད། དེ་ད་དེའུ་ཐང་པོ་ཅན་སླེབས་འོ་རོ་ད་ག་རང་གི་འགྲིག་འོ་རོ་མ་རེད། ཨོ་ཀེ། ཡ་ཡ་ནི། ད་པུར་བ་ལགས་ཀྱི་ལེ་ཇེན་སླེབས་སོང་ལེ། པུར་བ་ལགས་ཀྱི་ལེ་ཇེན་སྒུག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 ་ནས་རོ། ད་ད་ལྟ་ཕའི་ནལ་སླེབས་སོང་ལེ་འདི། ད་རྣམ་པ་ཚོ་སྟོན་ག་འདི་ལེ་ཇེན་སླེབས་སོང་ལེ་འདི། ལེ་ཇེན་ལེ་ཇེན། ལེ་ཇེན་གུ་རུབ། ལེ་ཇེན་གུ་རུབ། ཨོ། ཤོ་ཤོ། དེ་མ་ལངས་མ་ལངས་ཁ་ཐུག་ཤོ་དེ། དེ་ཤོ་ཡ་སྦག་སྦག་དེ་ག་དེ་དེ། པུར་བ་ལགས་ཀྱི་ལེ་ཇེན། ཧོ་ཧོ་ཧོ། ལེ་ཇེན་ལེ་ཇེན་ལེ་ཇེན། པུར་བ་ལགས་ལེ་ཇེན། ཡ་ཤོ་ཡ་ཤོ་ཡ་ཤོ་ཡ་ཤོ། ད་ར་རེད། ཨོ་ཁེ། པུར་བ་ལགས་ལེ་ཇེན་ལེ་ཇེན། ཀོཆ་ཀོཆ་ཀོཆ་ཀོཆ། ཀོཆ་ལ་ཕེབས་སོང་། Oh, thank you. Thank you. ཨོ་དེ་ཡོར་དང་ཡོར་དང་། པུར་བ་ལགས་ཀྱི་ལེ་ཇེན། ཡོད་མ་རེད་དེ། གཅིག་ཁ་ཅན། དེ་ཆུ་མངར་མོ་ཆུ་གྲང་མོ། ད་པི་ལེ་ཡར་ཁ་ཤས་སླེབས་མི་འདུག་ད་ད་ལྟ། དེ་བ་ཐང་པོ་ཆུང་དེ། ཁོ་ནས་ཁོ་རང་ཧང་སང་། གྲང་མོ། དེ། ཁོང་ལ། ལེ་ཇེན་གུ་རུབ། ཨོ་ཁེ། Welcome, welcome. Yeah, lunch, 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 direct lunch with the player. Lunch direct. Yeah. Yeah, the pro la pune to supporting. Samosa. Oh, singla zor lai. Zor. Plate pura kho, plate simba tu. Guys, ད་དེ་འདུག་བྱས་ནས་པུ་རོ་ལ་ལེ་ཇེན་པུ་ར་སླེབས་ཚར་སོང་རོ། ཨ་ནི་ཁ་ཤས་སླེབས་མི་འདུག་ད་ལྟ་ཁ་ཤས་འདུག་བྱས་ནས་ད་ག་རེ་དཀའ་ངལ་འདྲ་བོ་ཅིག་བྱས་ནས་སྔོན་ལ་ལོག་ཡིན་ས་རེད་རོ། ད་ད་ལྟ་དེ་ལ་ཨོན་པི་རེ་ཛེན་ཊི་ད་མི་ག་ཚོད་ཡོད་མེད་དེ་ཁོ་རང་ཚོ་པུ་ར་དེ་དེའུ་ཐང་པོ་བྱས་ནས་འབྱོར་སོང་རོ། ཉིན་གུང་གི་ཕལ་ཆེར་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ད། དང་པོ་ཕྱེད་ཀ་ཏག་ཏག་འདུག་བྱས་ནས་ང་ཚོ་གཞིས་ཆགས་ནང་འདུག་བྱས་ནས་དེའུ་ཐང་པོ་འབྱོར་སོང་རོ་ཚང་མ། ཨ་ནི་ད་ད་ག་རང་འགྲོ་གི་ཡིན། ད་ནི་ངེད་ཀྱི་བརྙན་ཐུང་དེ་རྣམ་པ་ཚོ་ལ་ཅིག་ག་ལ་བར་ད་སྟོང་པ་མེན་ཅིག་ཅུག་གཞིས་ཆགས་ནང་ལོགས་ལ་ཝེལ་ཀམ་ག་འདྲ་ཞུ་གི་ཡོད་མེད་རོ། དེ་འགྲོ་གི་ཡིན། ད་ལྟ་མི་མང་ལ་འདུག་གས་གསལ་བསྒྲགས་གས་བྱེད་མི་འདུག་སྤྱིར་བཏང་མི་མང་ལ་གསལ་བསྒྲགས་བྱེད་པ་ཡིན་ན་ཡང་ཕལ་ཆེར་མི་མང་མང་པོ་འགྲོ་གི་ཕལ་ཆེར་ང་རང་སེམས་པ་ལ་ད་སླེབས་ཀྱི་རེ་བ་འགྲོ་གི་ཡོད་རོ། ད་ཡིན་ནའི་ད་ཅིག་སའི་ལེན་སི་སྒང་ལ་བིལ་ཀུལ་རོ། ཡ་ཨ་ནི་དེ་ད་བོད་མི་ཚོགས་པ་གིས་འདུག་བྱས་ནས་ག་ལ་བར་ད་དང་བླངས་ཀྱི་འདུག་རོགས་པ་ག་ལ་བར་དང་བླངས་ལ་བར་ད་ཁོ་རང་ཚོ་རོ་ད་སྟོང་པ་མེད་ཅིག་ད་ཅིག་གེམ་ཡག་པོ་རྩེས་སོང་། ཡ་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 པུ་རོ་ལགས་ཀྱི་ཚོགས་ཁང་འདི་ན་རེད་ལ་ཡིན་ཏེ་ད་དེ་ཇ་དང་སམ་བུ་ས་ཟ། ཨ་ནི་ཚང་མ་སོ་སོ་ནང་ལོག་འགྲོ་རེད། དེ་ལེ་ཇེན་ལེ་ཇེན་ལེ་ཇེན་ལེ་སོ་ལེ་དེ། ཨོ་ལེ་ཇེན། ཁོ་རང་གོལ་ག་ཚོད་བླུགས་རེད། གོལ་གཉིས་བླུགས་རེད་ལེ། སིང་ལ་རེད་ལེ། འདི་ཇོ་རོང་བོ། གོལ་གཉིས་བླུགས་ད། ཨོ། ཡ་ལེ་ཇེན་ལེ་ཇེན་ཅིག་ལས་བཟོ་བྱས་དེ་དེ། ལེ་ཇེན་དེ་དེ་རེད་ཝེ། དེ་དང་པོ་དེ་ཁ་ཏ་ཡོད་རེད། དེ་སོང་དེ་དེ། ཡོད་རེད་ལེ་ལེ་ཇེན། དེ་ལེ་ཇེན་ཡོད་རེད་དེ། གོལ་གཅིག་ངའི་མིང་ལ། ཡ་ཀོང་ལ། ཡ་ཀོང་ལ་རེད། བུད་མེད་ཚོགས་པ། གཞོན་ནུ་ཚོགས་པ། དེ་དང་མཉམ་དུ་ཕ་གིའི་གི་གྲ་སྒྲིག་གནང་མཁན་ཨལ་ཕ་ཊོར་ན་མེན་ཊི་རུ་གི་གོ་སྒྲིག་ཚོགས་ཆུང་ངོས་ནས་གྲ་སྒྲིག་ཧ་ཅང་ཡག་པོ་གནང་བཞག་དེ་ལ་ང་ཚོ་གི་ས་སྐྱ་པུ་རུ་ཝ་ལ་གི་རུ་ཁག་གི་ཐུགས་རྗེ་ཆེ་དང་འདི་སྔོན་ནས་ཞུས་ཡིན། ད་རེས་ཡང་བསྐྱར་ཞུ་ཡས་ཡིན་རེད་བ། ད་ལོ་འགྲོ་གི་པ་ཡིན་ན་ང་ཚོའི་གི་ད་སོ་སོའི་གི་ད་འདི་གནས་ཚད་ལྟ་བུ་ས་ཧ་ལས་ཀྱི་ཡག་པོ་ཅིག་བྱུང་ཡོད་མ་རེད། མ་བྱུང་བའི་གོ་བའི་རྒྱུ་མཚན་དེ་ད་ལྟའི་ང་ཚོའི་གི་རྩེད་འགྲན་པ་ནང་ལོགས་ལ་ཐང་ཆེན་ནང་ལ་ཕུཊ་བོལ་རྩེད་མ་མྱོང་རྒྱུ་མང་པོ་ཞེ་ཅིག་ཡོད་རེད། དེ་བྱས་པ་ཡིན་ན་ད་དུང་ཡིན་ན་བི་ཕ་གི་ལ་ཡག་པོ་ཞེ་པོ་རྩེད་ནས་སྡུག་ཅག་ཞེ་པོ་དེ་འདྲ་ཤོར་ཡོད་མ་རེད། ད་ལྟའི་ང་ཚོའི་གི་ཁ་གཏད་འཁེལ་རྒྱུ་དེ་ཚང་མ་གཅིག་ལས་གཅིག་ཡག་ག་དེ་འདྲ་རྐྱང་རྐྱང་ཡོད་སོང་བ་ད་ང་ཚོའི་རྩེད་འགྲན་པ་ཡོངས་ད་ལྟ་སེམས་ཤུགས་ཆག་མེད། མ་འོངས་པ་ལ་ཡིན་ན་ག་བ་ཡིན་ན་ང་ཚོ་མཉམ་ཞུགས་བྱེད་ཀྱི་སེམས་ཤུགས་དང་ད་སོ་སོ་གི་དེ་རིགས་སྙིང་སྟོབས་དེ་ཡོད་ཟེར་ཞུ་ཡས་ཡིན། དེ་རིང་དུ་སྣེ་ལེན་ཞུ་བ་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ཕ་ལགས་ལྕགས་ཐག་ཨ་ཕ་ལགས་ཡི་ལྕགས་ཐག་འདི་ར་ལེ། ཨ་དེ་ལྕགས་ཐག་དེ་ཤིང་ལ་འགྲོ་ལེ། སེམས་ཤུགས་ཆག་གོ་ནས་ཡོད་ད་ས་ནེག་སི་ཡར་ཡིན་པ་རོ་ཡ་ནེག་ཡ་ཡ་ཨོ་ཀེ། རྣམ་པ་ཚོ་ད་ག་རང་ཡིན་རོ། ད་དེ་40 པ་ལ་སི་ཊིམ་པུ་ར་ཕལ་ཆེར་འགྲོ་ཅིག་ད་སླེབས་ཤག་ཆ་ཚང་འགྲོ་ཅིག་ཡོད། ད་གཅིག་གཉིས་སླེབས་ཡོད་ས་མ་རེད། ཨ་ནི་ད་འདུག་བྱས་ད་ག་རང་ལ་བརྙན་ཐུང་འདུག་བྱས་མཚམས་བཞག་གི་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གུང་ཡིན། ད་ད་རེས་ཞུ་གི་དེ་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བན་དེ་མ་ཏ་རམ།